ལྷན་རྒྱས་སྐུ་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། དེ་རིང་ངས་སྔོན་འཇུག་བཞི་པ་མོ་འ་ཡིག་གི་འཇུག་ཡུལ་ཞུ་གི་ཡིན། དེ་ཡང་དཀའ་གནད་གསལ་བའི་མེ་ལོང་ལས། མོ་ཡིག་འ་ནི་ག་ཇ་ད། བ་ཛ་ཁ་ཆ། ཐ་བ་ཚ་ཟེར་ནས་བསྟན་ཡོད་རེད། ད་དེ་རིང་འདིའི་ནང་ནས་ཀྱི་སྔོན་འཇུག་འ་ཡིག་གི་གང་ལ་འཇུག་པ་དང་གང་གིས་འཇུག་པ། གང་ལ་འཇུག་པ་ཟེར་ན་སྔོན་འཇུག་འ་ཡིག་གི་འཇུག་ཡུལ་དུ་གྱུར་པའི་ག་ནས་ཚ་བར་གྱི་ཡི་གེ་10་དེ་རེད། གང་གིས་འཇུག་པ་དེ་འཇུག་མཁན་སྔོན་འཇུག་འ་ཡིག་ཆགས་ཀྱི་ཡོད་རེད། དེ་ཡང་འགྲེལ་བཤད་མདོར་བསྡུས་ཞུས་པ་ཡིན་ན། ཚོས་གཞི་དཀར་པོ་དེ་མོ་ཡིག་ལབ་དུས་སྐབས་སུ་འ་ཡིག་གི་རྟགས་དེ་མོ་ཡིག་རེད་ཟེར་གོ་གི་ཡོད་རེད། ནི་ཟེར་ཡ་དེ་སྔོན་འཇུག་འ་ཡིག་དེ་ཚུར་གཙོ་བོ་མཛད་ནས་བཤད་ཀྱི་ཡོད་རེད། དེ་བཤད་བྱེད་ཀྱི་ཕྲད་རེད། ཚོས་གཞི་ལྗང་ཁུ་དེ་ནི་ག་ནས་ཚ་བར་གྱི་ཡི་གེ་10་དེ་སྔོན་འཇུག་འ་ཡིག་གི་འཇུག་ཡུལ་ཡི་གེ་10་པོ་དེ་རེད། ར་དེ་ལ་དོན་གྱི་ཕྲད། ག་ནས་ཚ་བར་གྱི་ཡི་གེ་དེ་དག་ལ་འཇུག་གི་ཡོད་རེད་ཟེར་ནས་ཀྱི་ཨ་ནི་ར་ཡིག་དེ་ལ་དོན་གྱི་ཕྲད་རེད། ད་སྔོན་འཇུག་འ་ཡིག་གི་འཇུག་ཡུལ་གྱི་ཡི་གེ་10་པོ་དེ་སྡེ་པ་ག་རེ་ག་རེའི་ནང་ལ་ཡོད་རེད་ཟེར་ཞུས་པ་ཡིན་ན། ཀ་སྡེའི་ནང་ལ་གཉིས། ཅ་སྡེའི་ནང་ལ་གཉིས། ཏ་སྡེའི་ནང་ལ་གཉིས། པ་སྡེའི་ནང་ལ་གཉིས། ཙ་སྡེའི་ནང་ལ་གཉིས། ད་དེའི་ནང་ནས་ཀྱང་ང་ཚོ་ཀ་ཇ་ད་བ་ཛ་ན་ཕོ་ཟེར་དུས་སྐབས་སུ་ལ་ཕོ་ཡིག་དེ་དག་ཆ་ཚང་ཚོས་གཞི་དཀར་པོ་རེད་དོ། དེ་ལ་ཨ་ནི་སྔོན་འཇུག་འ་ཡིག་གི་འཇུག་གི་ཡོད་མ་རེད། ད་སྔོན་འཇུག་འ་ཡིག་འཇུག་ཡུལ་གྱི་རྟགས་ཀྱི་དབང་དུ་བྱས་པ་ཡིན་ན། རྟགས་གཉིས་ལ་འཇུག་གི་ཡོད་རེད། མ་ནིང་དང་མོ་ཡིག། གསལ་བྱེད་30འི་ནང་ནས་མ་ནིང་ཡི་གེ་ལྔ་ཡོད་དེ། ཡི་གེ་ལྔ་པོ་དེ་ལྔ་ཀ་ལ་སྔོན་འཇུག་འ་ཡིག་འཇུག་གི་ཡོད་རེད། མོ་ཡིག་དེ་མོ་དང་ཤིན་ཏུ་མོ། མོ་གཤམ་བསྡོམས་ནས་ཡི་གེ་20འི་ནང་ནས་མོ་ཡིག་20འི་ནང་ནས་ཡི་གེ་ལྔ་ལ་སྔོན་འཇུག་འ་ཡིག་འཇུག་གི་ཡོད་རེད། དེ་ཡང་མོ་གཤམ་དང་ཤིན་ཏུ་མོ་ལ་སྔོན་འཇུག་འ་ཡིག་འཇུག་གི་ཡོད་མ་རེད། ད་སྔོན་འཇུག་འ་ཡིག་གི་འཇུག་ཡུལ་དེ་མགོ་འདོགས་ཚིག་གསུམ་གྱི་དབང་དུ་བྱས་པ་ཡིན་ན་མགོ་ཆེན་ལ་འ་ཡིག་འཇུག་གི་ཡོད་མ་རེད། ད་སྔོན་འཇུག་འ་ཡིག་གི་འཇུག་ཡུལ་དེ་རྐྱང་འདོགས་གཉིས་གཅིག་པོ་རེད། རྐྱང་པའི་དབང་དུ་བྱས་པ་ཡིན་ན་ཡི་གེ་10་པོ་གཅིག་པ་ལ་རྐྱང་པའི་དབང་དུ་འཇུག་གི་ཡོད་རེད། དེ་ཡང་རྐྱང་པ་ཁོ་ན་ལ་འཇུག་པའི་གི་ཡི་གེ་ལྔ་ཡོད་རེད། ཡི་གེ་ལྔ་དེ་ཆ་དང་ཇ། ཐ། ཚ། ཛ། ཡི་གེ་ལྔ་དེ་ལ་རྐྱང་པ་ཁོ་ནའི་གི་འཇུག་གི་ཡོད་རེད། ད་འདོགས་ཆེན་གྱི་དབང་དུ་བྱས་པ་ཡིན་ན། ཡ་ཐག་ལ་འཇུག་མཁན་ཡི་གེ་བཞི་དང་ར་ཐག་ལ་འཇུག་མཁན་ཡི་གེ་ལྔ་རེད། དེ་ཡང་ག་དང་བ། ཁ། ཕ། ཡི་གེ་བཞི་དེ་ལ་རྐྱང་པའི་གི་དབང་དུ་ཡང་འཇུག་གི་རེད། ཡ་ཐག་གི་དབང་དུ་ཡང་འཇུག་གི་རེད། ར་ཐག་གི་དབང་དུ་ཡང་འཇུག་གི་རེད། ད་ཡིག་ལ་མཚོན་པ་ཡིན་ན་རྐྱང་པ་དང་ར་ཐག་གཉིས་ལ་འཇུག་གི་ཡོད་རེད། ཨོ་ལགས་སོ། ད་ངས་སྔོན་འཇུག་འ་ཡིག་གི་འཇུག་ཡུལ་དང་འབྲེལ་བའི་དྲི་བ་ལྔ་ཅིག་བཀོད་ཡོད། དྲི་བ་ལྔ་བོ་དེ་ལ་ལྷན་རྒྱས་ཀྱིས་ལན་མཁྱེན་པའི་གི་རེ་བ་ཡོད། དྲི་བ་དང་པོ་དེ་སྔོན་འཇུག་འ་ཡིག་གི་འཇུག་ཡུལ་མིང་གཞི་ཡི་གེ་ག་ཚོད་ཡོད། ག་ཚོད་ཡོད་རེད། དྲི་བ་གཉིས་པ། སྔོན་འཇུག་འ་ཡིག་གི་མིང་གཞི་ཕོ་ཡིག་ལ་འཇུག་གམ། འཇུག་གི་རེད་དམ་ཡང་ན་མ་རེད། དྲི་བ་གསུམ་པ། སྔོན་འཇུག་འ་ཡིག་གི་མིང་གཞི་མགོ་ཆེན་ལ་འཇུག་གམ། འཇུག་གི་རེད་དམ་ཡང་ན་མ་རེད། དྲི་བ་བཞི་བ། སྔོན་འཇུག་འ་ཡིག་གི་རྐྱང་པ་ཁོ་ནར་འཇུག་པའི་ཡི་གེ་ག་ཚོད་ཡོད། ཡི་གེ་ག་ཚོད་ཡོད་རེད། དྲི་བ་ལྔ་བ། སྔོན་འཇུག་འ་ཡིག་གི་རྐྱང་འདོགས་གཉིས་ཀར་འཇུག་པའི་ཡི་གེ་ག་ཚོད་ཡོད་དམ། ག་ཚོད་ཡོད་རེད། ལགས་སོ། ཨ་ནི་ད་ལྟར་སྔོན་འཇུག་འ་ཡིག་གི་འཇུག་པ་གཙོ་བོ་གང་ལ་འཇུག་པ་དང་གང་གིས་འཇུག་པ་ཞུས་ཟིན་པ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས།